བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི་སྤྱན་སྔར། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཨེ་ནི་མཐར་ཐུག་བདེ་གཤེགས་ཀྱི་ས་ལ་འགོད་ཡག་ལ་ད་ངས་སེམས་བསྐྱེད། ཨེ་ནི་དེ་བར་དུ་ཡང་ཅིག་གི་སྦྱིན་པ་དང་བཟོད་པ་དང་ཅིག་གི་ད་དེ་འདྲ་གི་ཐོག་ནས་གང་ལྟར་ཅིག་གི་གཞན་དོན་ཅི་ནུས་ནུས་ད་སྒྲུབ་ཡག་ཅིག་གི་པའི་སེམས་ཐག་བཅད་དམ་བཅའ་བཞག་པ་ཡིན། དེ་འདྲ་ཡིན་དུས་ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། ཡག་པོ་འདུག་ག་ཞབས་བརྟན་ངོ་ཐོག་བྱས་ན་དེ་ཡིན་བསམ་བཏང་ན་ཞབས་བརྟན་ངོ་མ་རེད། རེད་བ། རང་གཅེས་འཛིན་བློས་ཕུག་དེ་བཞག་ཨ་ནི་བདེན་འཛིན་དེ་བློས་ཕུག་དེ་བཞག་ཨ་ནི་ཅིག་ཞབས་བརྟན་བྱེད་ཀྱི་ཡོད་ཟེར་ལབ་ནས་ཁག་པོ་ཞེ་དྲག་རེད་ཤག་ཞེ་དྲག་ཁག་པོ་རེད། ཁྱེད་ཚོ་ཁ་ཤས་གོ་ཡོད་རེད། སྔས་མ་ང་ཚོ་རྡ་རམ་ས་ལ་མི་གི་རྟེན་བཞེངས་བྱེད་ས་ཞིག་ཡོད་རེད། མི་གི་དེ་དུས་ཚེ་དབང་རྟ་མགྲིན་ལགས་ཡོད་པའི་ཁ་ཐུག་ཡིན་པ་ཡོད། གོ་ཐོས་གོ་ཐོས་རེད། མི་གི་ཅིག་དགོང་དག་ཨེ་ནི་སྒོ་ཞིག་དང་ཧོབ་ཧོབ་ཅིག་ཕྱེ། ཅིག་དེ་འདྲ་བྱེད་མཁན་དེ་འདུག་མི་གི་ཅིག་འདྲེ་འདྲ་ཡོད་པ་འདྲ། དེ་འདྲ་བཤད་སོང་། ང་མི་གི་ཅིག་ཡོང་རོགས་བྱེད་ས། ངས་སྡུག་ཤི་སེམས་གསུམ་ཞིག་འདོན་ཤེས་ཀྱི་མ་རེད། ག་གེ་ཤེས་མེད་ང་། དེ་མི་གི་མ་ཕྱིན། ངས་བྱང་ཆུབ་སེམས་ཏོག་ཙམ་སྒོམ་པ་ཡིན། དེ་འདྲ་གི་གནོད་པ་བྱེད་མཁན་ཡོད་པ་ཡིན་ན་ད་དེ་སྙིང་རྗེའི་ཡུལ་རེད། ང་རང་དང་སྒོ་ཀུན་ནས་མཚུངས་བསྡད་མཁན་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རེད། བསམ་ནས་ཅིག་བྱང་ཆུབ་སེམས་བསམ་བློ་དགོས་རོགས་གཏོང་ག་བྱས་ཡིན། གཞུག་གུ་འོ་ད་དེ་ག་ཚོད་རེད། ཅིག་གནོད་པའི་བཟོ་འདྲ་ཅིག་ཡོད་བསྡད་པ་དེ་མི་འདུག་ས་ཞི་ཤག་ས། ད་བྱས་ན་ངས་གྲོང་ཆོག་དེ་གོ་ཆོད་པོ་བྱུང་ཤག་བསམ་དྲན་བྱུང་།